རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་བསྟན་འཛིན་སྒྲོལ་མའི་དེབ་ཆུང་ཤོག་གྲངས་36་དེ་ཆགས་བསྡད་འདུག་ཨ། དང་པོ་དེ། Please enjoy your food. Please ལབ་ན་སྐུ་མཁྱེན། ད་སྐུ་མཁྱེན་ལབ་ཡ་ཅིག་འོ་འདིར་ད་ཞེ་ས་འགྲོ་ཆགས་བར། Enjoy ལབ་ན་ད་སྐྱིད་པོ་ལབ་ཡ་ཅིག་འོ་འདི་ད་ལྟ་འདི་ནང་མཉེན་པོ་ལབ་དགོས། Your ལབ་ན་ཁྱོད་རང་གི་ལབ། Food ལབ་ན་ཞལ་ལག་ལབ། ཁྱོད་རང་ཞལ་ལག་མཉེན་པོ་གནང་རོགས་གནང་ལབ་ཡ་ཅིག་འོ་འདི་རེད། དེ་ནས། There is no tea. Would you like some milk instead ལབ་དོ། There ལབ་ན་དེ་ལ་ལབ། Is ལབ་ན་ད་ཕྲད་རུ་ཆགས་པ་ར། No ལབ་ན་མེད་པ། Tea ལབ་ན་ཇ། དེ་ལ་ཇ་ཡོད་མ་རེད་ལབ། Would you like some milk instead ལབ་ད། Would you ལབ་ན་ཁྱེད་རང་ལ་ལབ། Like ལབ་ན་ཁ་སང་ང་ཚོ་ད་འདྲ་པོ་ཡོད་པ་ད་ནང་འགྲོ་བོ་དེ་འདྲ་ལབ་རེད། ཡིན་ན་ད་ལྟ་འདི་ནང་ལོགས་ལ་ག་ལབ་ན། ད་ག་ལབ་རེད། ད་ག་ལབ། འདི་འདྲའི་འདྲ་བོ་འགྲོ་ལབ་ཡ་ཅིག་འོ་འདི་རེད། ཡིན་ནའི་ད་ལྟ་འདི་ནང་ལོགས་ལ་འདྲ་བོ་རང་ཚིག་འདི་རང་སླེབས་ཀྱི་མ་རེད། ཡིན་ནའི་ད་ཚིག་གྲུབ་ལ་བརྟེན་ནས་འགྲོ། Some ལབ་ན་ཁ་ཤས་ལབ། Some people ལབ་ན་མི་ཁ་ཤས་ལབ་ཡ་ཅིག་འོ་འདི་རེད། ཡིན་ནའི་ད་ལྟ་འདི་ནང་ལ་ཡང་ some ལབ་ཡ་ཅིག་འདུག་འོ་འདི་ཚིག་གྲུབ་ལ་ཕར་འགྲོ་ཡ་རེད་མ། ཚིག་ཁོ་རང་འདི་ནང་ལོགས་ལ་དོན་དག་འདི་འདི་ན་བེད་སྤྱོད་བྱེད་ཡ་མ་རེད། Milk ལབ་ན་འོ་མ་བྱས། Instead ལབ་ན་འདི་གི་ཚབ་ལ་ལབ་ཡ་ཅིག་There is no tea. Would you like some milk instead ལབ་ད། འདི་ལ་ཇ་ཡོད་མ་རེད། ཨ་ནི་ཇ་གི་ཚབ་ལ་ཁྱེད་རང་ལ་འོ་མ་སྤྲད་ག་ལབ་ཡ་ཅིག་འོ་མ་བཞེས་གནང་གི་ལབ་ཡ་ཅིག་འོ་འདི་རེད། དེ་ནས། This is not cold. Please bring me a colder one ལབ་དོ། This is not cold ལབ་ན་འདི་གྲང་མོ་མི་འདུག་ལབ། This is ལབ་ན་འདི་ལབ། Not ལབ་ན་མེད་པ་ཅིག Cold ལབ་ན་གྲང་མོ། Please ལབ་ན་ད་སྐུ་མཁྱེན་ལབ་ཡ་ཅིག Bring ལབ་ན་འཁྱེར་ཤོག་ལབ་ཡ་ཅིག་འཁྱེར་བ། འཁྱེར་སླེབས་པ། Me ལབ་ན་ང་བྱས། A ལབ་ན་གཅིག་ཚིག་སྟོན་དགོས། Colder ལབ་ན་འདི་ལས་གྲང་ང་ལབ་ཡ་ཅིག One ལབ་ན་གཅིག་ལབ་པ། ད་ལྟ་འདི་ན་ད་ Please bring me a cold one ལབ་ན་ཏག་ཏག་འགྲོ་ཆགས་ཡོད་དེ། Colder ལབ་ན་ཡང་གཞན་པ་དེ་གྲང་མོ་བྱས། འདི་ལས་གྲང་ང་ཅིག་སྤྲད་ད་ལབ་ཡ་ཅིག་གཅིག་ལ་སྡུག་གི་ད་བྱས། འདི་གྲང་མོ་རེད་མི་འདུག་ང་ལ་གྲང་མོ་ཞིག་སྤྲད་ད་ལབ་ན། This is not cold. Please bring me a cold one ལབ་འདུག་ཨ་ནི་དོན་དག་ད་ལྟ་འདི་ནང་ལོགས་ལ་ colder one ལབ་ན་འདི་གྲང་མོ་རེད་མི་འདུག་འདི་ལས་གྲང་ང་ཅིག་སྤྲད་ད་ལབ་ཡ་ཅིག་འོ་འདི་ཆགས་ཀྱི་འདུག་ཡ། དེ་ནས། I want some tea without sugar. I want ལབ་ན་ I ལབ་ན་ང་ལ་བྱས། Want ལབ་དགོས་པ་བྱས། Some ལབ་ན་སྤྱིར་བཏང་ཁ་ཤས་ལ་འགྲོ་གི་ར། ད་ལྟ་ tea ལབ་ན་ཇ་ལབ། Without ལབ་ན་མེད་པ། Sugar ལབ་ན་ཅི་ནི་རེད་བ། བྱེ་མ་ཀ་ར། ང་ལ་བྱེ་མ་ཀ་ར་མེད་མཁན་གྱི་ཇ་ཅིག་སྤྲད་གནང་རོགས་བྱེད་ད་ལབ་ཡ་ཅིག་འོ་འདི་རེད། དེ་ལས། Please don't use too much chili. སྐུ་མཁྱེན། ཨ་ནི་སི་པན་མང་པོ་བེད་སྤྱོད་མ་བྱེད་རོགས་བྱེད་ལབ་ཡ་ཅིག་མ་བླུག་རོགས་བྱེད། Use ལབ་ན་སྤྱིར་བཏང་བེད་སྤྱོད་མ་བྱེད་ལ། ཡིན་ན་ད་ང་ཚོ་མ་བོད་སྐད་ཐོག་བསྒྱུར་ན་མང་པོ་མ་བླུག་རོགས་བྱེད་ལབ་པ་ར། ཚིག་གྲུབ་ཁོ་རང་ལ་འགྲོ་ན་སི་པན་མང་པོ་བེད་སྤྱོད་མ་བྱེད་རོགས་བྱེད་ལབ་ཀྱི་མ་ར། སི་པན་མང་པོ་མ་བླུག་རོགས་བྱེད་ལབ་ཡ་ཅིག་འོ་འདི་རེད། May I have the bill ལབ་ད། May I have the bill ང་ལ་འཛིན་གནང་རོགས་ལབ་ཡ་ཅིག་འཛིན་སྤྲད་ན་འགྲིག་གི་རེད་པས་ལབ་དྲི་བ་དེ་ཆགས་པ་ར། Bill ལབ་ན་འཛིན་ཆགས་པ་ར། Let's go have some tea. Let's go have some tea. ང་ཚོ་ཇ་འཐུང་ག་འགྲོ་ལབ་པ་ར་ད། Let's go ལབ་ན་ད་ང་ཚོ་འགྲོ་ལབ་ཡ་ཅིག་འོ་འདི་རེད། Have ལབ་ན་ད་ལྟ་འདི་ན་བཏུང་བ་ལབ་ཡ་ཅིག་འོ་འདི་ལ་ཁུར། ཇ་མཆོད་པ་ལབ་ཡ་ཅིག་འོ་འདི་རེད། If you have time ན་ར། Tomorrow, let's have lunch in Camp 3. If you have time tomorrow ལབ། If ལབ་ན་གལ་སྲིད་ལབ། You ལབ་ན་ཁྱོད་རང་བྱས། Have ལབ་ཡོད་པ། Time ལབ་ན་དུས་ཚོད་བྱས། Tomorrow ལབ་ན་སང་ཉིན། སང་ཉིན་ཁྱེད་རང་ལ་དུས་ཚོད་ཡོད་ན་ལབ། གལ་སྲིད་ཁྱེད་རང་སང་ཉིན་ཁྱེད་རང་ལ་དུས་ཚོད་ཡོད་ན། Let's have lunch in camp number 3 རེད་ད། Let's have lunch in camp 3 རེད་ད། ང་ཚོ་ Let's ལབ་ན་ད། Let's go ལབ་ད་འགྲོ་ལབ་ཡ་ཅིག་ད། ད་ལྟ་འདི་ནང་ Let's ལབ་ན་ད་ང་ཚོ་སང་ཉིན་ཉིན་གུང་ཞལ་ལག་ཀེམ་གསུམ་པ་ལ་མཆོད་འོ་ལབ་ཡ་ཅིག་འོ་འདི་རེད། Let's have lunch ལབ་ཉིན་གུང་ཞལ་ལག In ལབ་ན་གོ་བ་ལ་ཡིན་མིན་ཅིག་འདུག་ནང་ལོགས་སྟོན་གོ་ད། ཀེམ་གསུམ་པ། ཀེམ་ང་ཚོ་ཀེམ་དང་པོ་ཀེམ་གཉིས་པ་ལབ་ཡ་ཅིག་འོ་འདི་ཀེམ་དེ་འདི་རེད། གལ་སྲིད། If you have time tomorrow, let's have lunch in camp 3. གལ་སྲིད་ཁྱེད་རང་ལ་སང་ཉིན་དུས་ཚོད་ཡོད་ན་ང་ཚོ་གི་ཉིན་གུང་ཁ་ལག་དེ་ཀེམ་གསུམ་པ་ལ་ཟ་གོ་ལབ་ཡ་ཅིག་འོ་འདི་རེད།